རེད་བ། རེད། ཨོ་ཡ། ད་ང་ཚོ་འདི་ནས་ཁྱེད་ལ་སློབ་སྦྱོང་ཅིག་བཟོ་རེད། ལགས་སོ་ལགས་སོ། སུས་ཤེས་ན་ཐད་ཀར་ད་ལན་བཏབ་ཆོག་ད་ཁྱད་ཅུང་ཡོད་མ་རེད་བ། མ་ཤེས་ན་ཡང་ཅིག་མཐའ་གཅིག་ཏུ་མི་ཤེས་ངེས་པ་ཡོད་མ་རེད་བ། རེད་རེད། ལགས་སོ་རེད། ཨོ་ཡ། ད་ངས་འདྲི་ཡོད་ཨ། ཡིན་ཁྲུའུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཨོ། ཡིན་ཁྲུའུ་ཟེར་ན། ཧ་གོ་མ་སོང་། ཐ་སྙད་གོ་རྒྱུ་པ་བྱུང་མྱོང་མེད་ལ། ཡིན་ཁྲུའུ་ཟེར་ན་དེ་གཅིག་མི་འདུག་ཨ་གེ། ཡིན་ཁྲུའུ་ཨེ། ཤེས་ཀྱི་མི་འདུག་ཡ་ཡིན་ཁྲུའུ་ཁྱེད་རྣམ་པ་ཚོ་ཤེས་མཁན་ཡོད་ཅིག་གསུངས་དང་། ཅིག་སྐྲག་དགོས་ཡ་ཡོད་མ་རེད་ཡ། ཡ་ཁོང་ཅིག་གསུངས་དང་། ཡ་ཡིན་ཁྲུའུ་ཟེར་ན་ཅི་ཟེར། ཡིན་ཁྲུའུ། འཁྲབ་སྟོན་འགྲོ། འཁྲབ་སྟོན། འཁྲབ་སྟོན་སུ་ཟེར། ཁོང་ཟེར་ར། ཡ་ཁོང་ལ་ཐལ་མོ་ཅིག་གནང་དང་ཁྱེད་རྣམ་པ་ཚོ། ཨོ་ལེ། འཁྲབ་སྟོན་རེད་ཟེར། ཡིན་ཁྲུའུ་ཟེར་ན་འཁྲབ་སྟོན་ཟེར། ལགས་སོ། འཁྲབ་སྟོན། ཨོ་ཡ་ལེ། འཁྲབ་སྟོན་རེད་བ། 广告 ཟེར་ན། 广告། ཁྱབ་བསྒྲགས། 广告། ཁྱབ་བསྒྲགས། ཚད་ལྡན་ལན་འདེབས་དགོས་རེད། སྤྱིར་བཏང་ཁྱབ་བསྒྲགས་རེད་བ། 广告། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། 广告 ཟེར་ན། མ་རེད། 广告 ཤེས་མཁན་ཡོད་ཡ། གཅིག་གསུངས་དང་། དངོས་གནས་ཤེས་ཀྱི་མེད་ལེ། 广告 ཟེར་ན་འགྲེམས་བརྡ་རེད་བ། འགྲེམས་བརྡ། ང་ཚོ་ཐད་གཏོང་ནང་འགྲོ་གི་འདུག་བརྗེད་འགྲོ་གི་འདུག 微电影 ཟེར་ན། 微电影། 微电影 མི་ཤེས་ལ། 微电影 ཟེར་ན་ཡ་རྒན་ཁོང་ཅིག་གསུངས་དང་། 微电影 ཤེས་མ་སོང་། དངོས་གནས། 微电影། ཤེས་མ་སོང་། ཡ་ཁྱེད་རྣམ་པ་ཚོ་ཅིག་གསུངས་དང་། 微电影 ཟེར་ན་བོད་སྐད་ག་རེ་ལབ། ཡ་微电影 ཤེས་མཁན་ཨེ་ཡོད་ཅིག་གསུངས་དང་། ཡ་ཁོང་ཡིན། ཡ་ཁྱེད་ཅིག་གསུངས། དེ་མི་ཤེས། དངོས་གནས། མི་ཤེས། 微电影 ཟེར་ན་བརྙན་འཕྲིན་རེད་བ། བརྙན་འཕྲིན། ཨོ་ལེ། དེ་ནས་མུ་མཐུད་ཅིག་འདྲ། 导演 ཟེར་ན། ལ། 导演། དེ་ཤེས་མ་དེ་ཤེས། ཡ་导演 ཟེར་ན་ཅི་ཟེར་རེད། ཁྱེད་རྣམ་པ་ཚོ་ཅིག་གསུངས་དང་། 导演 ཟེར་ན་ཤེས་མཁན་ཨེ་ཡོད་ཡ། ཡ་རྒན་ཁོང་ཡིན། 导演། ཁོང་ཕལ་ཆེར་འཁྲབ་ཁྲིད་པ་ཡིན་ས་རེད། འཁྲབ་ཁྲིད་པ་རེད་བ། འཁྲབ་ཁྲིད་པ། ཨོ་ལེ། 导演 ཟེར་ན་འཁྲབ་ཁྲིད་པ་རེད་འདུག་བ། ཅི་ཅུང་ཡོད་མ་རེད། ཨོ་ཡ་演员 ཟེར་ན། 演员 ཡིན། 演员 ཤེས་མི་ཤེས། ཞབས་ཞུ་པ། 演员 ཟེར་ན་ཞབས་ཞུ་པ་ཨེ། ཞབས་ཞུ་པ་རེད། ད་演员 ཞབས་ཞུ་པ་བྱས་འདུག་མ་ཁོང་མ་གཏོགས་ཡོད་ཀྱི་མ་རེད། ཡ་演员 ཟེར་ན་ཤེས་མཁན་ཨེ་ཡོད་ཁྱེད་རྣམ་པ་ཚོ། 演员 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 演员། འཁྲབ་སྟོན་པ། ཁོང་གིས་ཕལ་ཆེར་ལབ་སོང་། ཁ་ཐག་ཉེ་པོ་ཅིག་ལན་ཚད་ལྡན་ཅིག་འདེབས་དགོས་རེད། འཁྲབ་སྟོན་པ། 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 འཁྲབ་སྟོན་ཚང་མ་འཁྲབ་སྟོན་ཡོད་མ། དེ་ནི་演出 ཅིག་རེད། 演出། འཁྲབ་སྟོན། འཁྲབ་སྟོན་རེད། ཚང་མ་འཁྲབ་སྟོན་ཡོད་མ་རེད། འཁྲབ་སྟོན་པ། ཡ་རྒན་ཁྱེད་ཡིན། ཅིག་གསུངས་དང་། 演员 ཟེར་ན་ཤེས་མཁན་ཡོད། 演员། 演员 ཟེར་ན་ཅིག་གསུང་རོགས་ཅིག་ད་རྒན། ཡ་ང་ཚོ་ཐད་གཏོང་ནང་ཅིག་འདྲ་ཡང་ཐད་གཏོང་ནང་འདི་ཚོ་ཁོང་རྣམ་པ་ཚོ་ངར་ས་རེད། 演员 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཅིག་གསུངས་དང་། 演员 ཟེར་ན་འདི་བོད་ཡིག་གི་ལམ་ནས་ཅིག་བསྒྱུར་སྤེལ་ན་ཡང་འགྲིག་གི་རེད་བ། གལ་སྲིད་སྤེལ་ཐུབ་ཀྱི་མི་འདུག་ན་རྒྱ་ཡིག་ལམ་ནས་སྒྲ་གདངས་ངོས་ནས་ཅིག་སྐོར་བཞིན་ན་ལྟ་ག་རེད། 演员 ཟེར་ན་ག་རེ་ལབ་དགོས་རེད། མགྱོགས་པོ་ཡིན། མགྱོགས་པོ་ཡིན། ཆ་ཚང་ཡི་གེ་ཅིག་རྒྱབ་དང་། 演员 ཟེར་ན་འཁྲབ་མཁན་རེད་ཟེར། འཁྲབ་མཁན། འཁྲབ་མཁན། ཨོ་ལེ། 剧本 ཟེར་ན་ཡ་རྒན་ཁོང་གི་འཁྲབ། ངས་ཤེས་མ་ཐེ། གསར་རྩོམ་བྱེད་ཉན་གི་མ་རེད། 剧本 ཟེར་ན་ཡ་རྒན་ཁོང་ཤོག་འདི་ན་ཅི་ཅུང་མ་རེད་ལ། ཡ་剧本 ཟེར་ན། ཡ་剧本 剧本། རྒན་ལགས་剧本 ཟེར་ཅིག་གསུང་རོགས་གནང་། སྐུ་ཁམས་བཟང་ཨེ། 剧本 剧本། 剧本 ཟེར་ན། 剧本 ཟེར་ན་ཤེས་མཁན་ཡོད་ཁྱེད་རྣམ་པ་ཚོ། འཁྲབ་གཞུང་། འཁྲབ་གཞུང་། 剧本། འཁྲབ་གཞུང་། ཁོང་ལ་ཐལ་མོ་ཅིག་གནང་རོགས་ཅིག་ཆ་ཚང་ལོ། ཨོ་ལེ། དངོས་གནས་སྐད་གྲགས་རེད། ཡག་པོ་ཤེས་ཀྱི་འདུག་བ། ཡ་རྒན་ཁོང་ཤ་མེད་ཅིག་སྤྲོད་དགོས་རེད། ལན་ཕོག་ན་ང་ཚོས་ལག་རྟགས་སྤྲད་ཀྱི་མེད་ན་ཡག་པོ་མི་འདུག་ལེ། དངོས་གནས་མི་འདུག་ཨོ་ལེ། བཀའ་དྲིན་ཆེ་ཨ་རྒན། བཀའ་དྲིན་ཆེ། ཨོ་ཡ་ཕོ་གསར་འགྲིག་པོ་འདུག་བ། ཨོ་ཡ། གཙོ་བོ་ཁོང་གཉིས་རེད་བ་ད་ལྟ། ཨོ་ཡ། 综艺节目 འདི་ནས་མར་འགྲོ་རེད། 综艺节目། 综艺节目 ཡ་རྒན། 综艺节目 ད་རུ་བྲིས་མ་འགྲོ་རྒན། 综艺节目། མི་ཤེས་ཤེས་ནི། མི་ཤེས། ཨོ་ཡ། 综艺节目 ཅིག་གསུང་རོགས་ཅིག་གི། 综艺节目། 综艺节目། འཁྲབ་ཚན་ཨ་རེད། 综艺节目། མ་ཤེས། ཚེ་དབང་ལགས་ཀྱིས་综艺节目 ཤེས་མཁན་ཡོད་ཁྱེད་རྣམ་པ་ཚོ། ཡ་ཅིག་གསུང་རོགས་གནང་། ཡ་ད་ང་ཚོ་ཡང་ཐད་གཏོང་ནང་ཕར་ཅིག་འགྲོ་རེད། རྩོམ་ཡིག་གྱེར་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་བོད་ཡིག་གི་ལམ་བྱེད་རྒྱུ་ཅིག་སྤེལ་དང་། རྩོམ་ཡིག་གྱེར་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། རྩོམ་ཡིག་གྱེར་མོ་མགྱོགས་པོ་ཡིན་ད། མགྱོགས་པོ་ཡིན། རྩོམ་ཡིག་གྱེར་མོ། རྩོམ་ཡིག་གཉིས་གསར་པ་ཅིག་འཁྲབ་འདུག་བ། དེ་ལ་ཚང་མ་གི་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཨ། བཀའ་དྲིན་ཆེ། རེད་རེད་ལགས། ང་ཟེར་གི། ཡང་ཁོང་ཡིན་ན་ང་ཚོའི་བོད་ཀྱི་སྒྱུ་རྩལ་པ་ རེད། ཡང་རེད་གི། འདི་ཚོ་ང་ཚོ་ཚང་མ་ཕན་ཚུན་རྒྱབ་སྐྱོར་དགོས་གི་རེད། དེ་ཡིན། རེད་རེད་གི། ད་ཁོང་སྤྱིར་བཏང་ཁྱེད་ལ་སྙིང་ལྡན་གི་དགེ་རྒན་ཟེར་ན་ཆོག་པའི་དགེ་རྒན་རེད་ན། རེད་རེད། རེད་གི་ཡང་། ཁྱེད་དགེ་རྒན་ཡིན་རེད་གི། ང་ཡིན་གི། ང་དགེ་རྒན་ཡིན་རེད། ཙང་ན་ཡ་ཡ། ངའི་སློབ་མ་ལྷ་སང་རྒྱ་རེད། ལགས་སོ་ལགས་སོ། ཡ་དེ་ནས་རྒན། ཡ་ལ་ཅིག་གནང་། ལགས་སོ་གི། ཡ་ཚང་མ་དགའ་ས་རེད་ད། ཐུ་རུ་ཀར་འབྲུག་མོའི་ཤར་མ་དུས་གསུམ་དཔལ། ཡ་ཀི་ལོ་ཀི་ག་རེ། དེ་དེ་དེ་ཡོད་དེ་ཡོད། རྒན་ལྷ་སང་རྒྱ་གཞས་མང་པོ་ཡོད་ར། གཅིག་དེ། ད་ལོ་གསར་པ་ཅིག་ཡོད་རེད་བ། ད་ལོ་དེ་རེད། དེ་ན་རེད་རེད་རེད། ཡ་ཤ་མ་ཐུག་སོང་ཡ་ཡིན། ཤ་མ་ཐུག་ནི་གི། ཨ་ལས། ཟེར་ན། ངོ་མོ་ནི་ཅི་སྦྲང་དཀར་རྩམ་པ་ཟོས། འཇུ་མོ་གྲོ་ཡི་གྲོ་སོ་ཚེ་མ་བྲང་ལ་སོང་ལོ། བདུན་དགུང་ཚེ་མི་གྲོ་གདན་ཐོག་པ་ལ་ཀི། ཨ་ལ་རོ་ཨ་ལ་རོ། གྲོ་ནི་སེ་སོན་རོ་ལ་བཀའ་དྲིན་ཆེ། ཨ་ལ་རོ་ཐ་ལ་རོ། གང་སུ་སི་ཅི་ཅེ་ནི་ཨ་མ་རོ་མོ་ང་ལ་གི་ཡོ། ཆུང་དཀར་མཛོ་ལ་དུང་ཤོག་དལ་ཏེ་ཉེ་མི་སེང་གི་རོང་ཁྲོ་ང་རང་ཅིལ་ཧེ་སོང་རོ། བཀྲ་ཤིས་བདེ་ལེགས། ཨོ། སྐད་གྲགས་རེད་སྐད་གྲགས། ཡང་བསྐྱར་རྐྱང་རྐྱང་ཟེར་གི་འདུག་གི་འདུག་ཁོང་རྣམ་པ་ཚོ་འདི་མི་མང་པོ་ཅིག་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་འདུག་ལགས་སོ་གི་ལགས་སོ་བཀའ་དྲིན་ཆེ། ཡ་དེ་ནས་ཡང་བསྐྱར་ཅིག་ག་རེ་བླངས་ན། ད་ཡང་བསྐྱར་ཅིག་བླངས་གི་ད་ཨོ། ཡང་བསྐྱར་ལྷ་སང་རྒྱ་ཉེ་གི། ཨ་མ་ཨ་མ་ཨ་མ་ཟེར་ནས་བུ་ན། རྩེད་མོ་ཟེར་ད་ངས་ངོ་མི་གཏོང་། ཨ་མ་ཨ་མ་ཨ་མ་ཟེར་ནས་བུ་ན་ཡོང་བ། ཨ་མའི་དྲིན་ལས་མེད་ན་ཅི་ལ་ཕན་ལེ། ཅི་གསུང་སྒྲུབ་པ་ཙམ་དེ་ཨ་དྲིན་ལས་མེད། དམ་པའི་ཆོས་ལ་བསྐུལ་བ་ཨ་དྲིན་ལས་ཡིན། སྐྲ་ལོ་དཀར་མདོག་དུང་སོ་ཐོག་མདོག་ཨ་མ་ལ། ད་ནི་ཁྱོད་ཀྱི་འཇིག་རྟེན་ལས་ཀ་འདི་སྤོང་བ། དམ་པའི་ཆོས་ཀྱི་ཕྱོགས་ལ་བག་ཆགས་ཞུགས་ཨ་མ། ཧོ་ཡ། ལུས་སུ་གྲུབ་པོ་ཟེར་ཅིག་རྒྱག་རོགས་གནང་། ཆ་ཚང་ལོ་ལུས་སུ་གྲུབ་པོ། ཁོང་ཡང་སྒྱུ་རྩལ་པ་རེད་འདུག་ཡ། སྒྱུ་རྩལ་པ་ལུས་སུ་གྲུབ་པོ་ཟེར་ཅིག་ཅེ་ཡང་བསྐྱར་རྐྱང་རྐྱང་སོང་འདུག་རྒན་ཁོང་ཡང་བསྐྱར་རྐྱང་རྐྱང་མ་གཏོགས་ཟེར་ཞིག་མི་གདའ། རྩེད་མོ་ལ་རྒན་ཡོང་ཡ། ལུས་སུ་གྲུབ་པོ་ཟེར་ནས་ཆ་ཚང་ལོ་ཅིག་རྒྱག་རོགས་གནང་། ལུས་སུ་གྲུབ་པོ། ཧོ་ཡ། ཡང་བསྐྱར་ཟེར་གི་འདུག་ཅི་བཟོ། ཅིག་དབྱངས་དང་མི་དབྱངས་དེ་ཕྱི་རུ་བ། དགེ་ཆེ་མ་སོང་མེད། ཨ་ལ། དགེ་ཆེ་ཆུ་སོང་ཡིན། ཡ་དེ་ནི་ཅིག་དབྱངས་དབྱངས་ཀྱི་ཡོང་ན་ཅིག་དབྱངས་དང་ཡང་ཁོང་རྣམ་པ་ཚོའི་རེ་བ་འདི་རྒྱག་དེ་འདུག་རེད། རེད་གི་ལ་སེ། བཀའ་དྲིན་ཆེ། ལ་ཡི་ཚེ་ཅིག་བཏགས་ཡོད་ནི། སུམ་གཉིས་ས་ཡི་དབང་བསྒྱུར་སྲོང་བཙན་རྗེ། རི་བོ་གྲུ་འཛིན་བཞེངས་པའི་འོག་སྲོང་བཙན་རྗེ། རྒྱ་བཟའ་བལ་བཟའ་བསུས་པའི་འོག་སྲོང་བཙན་རྗེ། ཆོས་སྲིད་གཉིས་ཟླ་སྲོང་བཙན། ངའི་བཙན་པོ་ཧའུ་སྲོང་བཙན་རྗེ། ཁྲི་སྟོང་ལོ་རྒྱུས་རིང་བའི་ལ་དཔུང་འབངས་ཀྱང་། ད་འདི་མ་ད་ཤི་མ་ཟེར་གི། དངོས་གནས་ཡག་པོ་ལེན་ཤེས་ཀྱི་འདུག་གས། དཔེ་རེད་དཔེ་སྐད་གྲགས་རེད་ཡ། ད་ང་ཚོ་ཡང་འདི་ནས་སློབ་སྦྱོང་ཅིག་བྱེད་འགྲོ། ཨ་རྒན་རྒན་འདི་ནས་ཡིན། ཤུགས་རྒྱབ་ཤོག་ཨ། ཐོག་མར་འདི་ནས་མར་འགྲོ་དགོས་རེད་བ་རྒན། པོ་ཡིན་ཡོན་ཟེར་ན། ད་དེ་ཚོ་བཀག་དགོས་རེད། མི་མང་ཡོང་དུས་བཀག་དགོས་རེད་མ་གཏོགས། པོ་ཡིན་ཡོན་ཟེར་ན་ཡ་རྒན་ཁོང་ཡིན། པོ་ཡིན་ཡོན་ཟེར་ན་ཚང་མ་བཟང་འགྲོ་གི་འདུག་བཟང་མ་འགྲོ་རེད། ཡ། པོ་ཡིན་ཡོན་ཟེར་ན་ཡ་པོ་ཡིན་ཡོན། པོ་ཡིན་ཡོན། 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 པོ་ཡིན་ཡོན་ཡ། ཁོང་རྣམ་གཉིས། ཡ་གཅིག་སོང་ད། ཡ་ཁོང་ཚོ་ཡིན། པོ་ཡིན་ཡོན། ཡ་རྒན་ཁོང་། ཡ་ད་ང་ཚོ་ཐད་གཏོང་ནང་ཅིག་འདྲ། པོ་ཡིན་ཡོན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་ཅིག་རྒྱབ་དང་ཁྱེད་རྣམ་པ་ཚོས། པོ་ཡིན་ཡོན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་བོད་ཡིག་གི་ལམ་ནས་སྤེལ་ཐུབ་ཀྱི་འདུག་ན་ཅིག་སྤེལ་ཤོག་སྤེལ་ཐུབ་ཀྱི་མི་འདུག་ན་ང་ཚོས་རྒྱ་ཡིག་རྒྱབ་དང་གནད་འགག་ཡོད་མ་རེད། འོ་ཡ། པོ་ཡིན་ཡོན་ཟེར་ན་ད་ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། རྒྱང་སྒྲོག་པ་ཟེར། ཁོང་གིས་ཤེས་ཀྱི་འདུག་བ། རྒྱང་སྒྲོག་པ་ཟེར། ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། ཁོང་དངོས་གནས་ཡག་པོ་འདུག་བ། ཡ་ཕེ་ཡིན་ཡོན་ཟེར་ན་ཁོང་འདི་ན་མ་བྲིས་ན་ཕལ་ཆེར་རིག་གནས་ཆེ་ས། ཕེ་ཡིན་ཡོན། མི་ཤེས། ཕེ་ཡིན་ཡོན་ཟེར་ན། ཡ། ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ཕེ་ཡིན་ཡོན་ཟེར་ན། ཕེ་ཡིན་ཡོན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཅིག་རྒྱབ་ཤོག་བཀའ་དྲིན་ཆེ། ཁོང་ས་ཡོད་ད། ཅིག་གསུངས་འདུག་དངོས་གནས། སྐད་སྒྱུར་པ་རེད་བ། སྐད་སྒྱུར་པ། ཨོ་ཡ། ཙུང་ཡི་ཅེ་མོ་ཟེར་ན། ཙུང་ཡི་ཅེ་མོ། ཙུང་ཡི་ཅེ་མོ་ཡ། ཙུང་ཡི་ཅེ་མོ། ཙུང་ཡི་ཅེ་མོ་ཡ། ཙུང་ཡི་ཅེ་མོ། ཡ་ཁོང་རྣམ་པ་ཚོ་ཅི་འདྲ། ཙུང་ཡི་ཅེ་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཅིག་རྒྱབ་དང་ཁྱེད་རྣམ་པ་ཚོ་བོད་ཡིག་གི་ལམ་ནས། ཙུང་ཡི་ཅེ་མོ་ཟེར་ན། ག་རེ་ཟེར་ཁོང་གི། བརྙན་འཕྲིན། བརྙན་འཕྲིན་ཧེ། ཁོང་གི་བརྙན་འཕྲིན་མ་གཏོགས་ལྟ་འདུག་ཤེས་མི་ལྟ་ལེ། རྩེད་མོ་ཟེར། བཙན་འདི་ལེ་ཚན་རེད་བ། བཙན་འདི་ལེ་ཚན། ཨོ་ལེ། ཨར་ཐོང་ཅེ་མོ་ཟེར་ན་ཡ་རྒན་ཁོང་ཡིན། ད། བྲིས་ཉན་གི་མ་རེད། ཨོ་རེད་རྒན། ཡ་ང་ཚོ་ཡང་ག་ལེ་སློབ་སྦྱོང་ཅིག་བཟོ་ཨ། ཐི་ཡུས་ཅེ་མོ་ཟེར་ན། ཐི་ཡུས་ཅེ་མོ། ཐི་ཡུས་ཅེ་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་ཁོང་རྣམ་པ་ཚོ་ཅིག་གསུངས་དང་། ཐི་ཡུས་ཅེ་མོ་ཡ་རྒན། འདི་ནས་ཅིག་འགྲོ། རྒན་ཁོང་ཅིག་འདྲ། ཐི་ཡུས་ཅེ་མོ་ཟེར་ན་བོད་སྐད་ག་རེ་ལབ། མི་ཤེས། མི་ཤེས། ཁོང་ལ་སྤྱིར་བཏང་ཡག་པོ་འདུག་བ། བྲིས་གི་མི་འདུག་བ། དེ་ལ་ཡང་སློབ་སྦྱོང་བཟོ་དགོས་ཡ་ཅིག་འདུག་དངོས་གནས་དྲང་གནས། ཡ་ཁྱེད་རྣམ་པ་ཚོས་ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། ཐི་ཡུས་ཅེ་མོ་ཟེར་ན་ང་ཚོ་ཐད་གཏོང་ནང་ཅིག་རོགས་པ་ཅིག་རྒྱབ་དང་། ཐི་ཡུས་ཅེ་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐི་ཡུས་ཅེ་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་བོད་ཡིག་གི་ལམ་ནས་སྐད་སྒྱུར་ཅིག་སྤེལ་དང་། ག་རེ་ཟེར། ཅིག་ད་ན་འདི་ནས་གསུངས་འདུག་བ། ག་རེ་ཟེར། རྩལ་སྦྱོང་ལེ་ཚན། ཨོ་ལུས་རྩལ་ལེ་ཚན་ཟེར་ན་འགྲིག་གི་རེད་བ། ཁོང་སྤྱིར་བཏང་དེ་གླུ་བ་ཅིག་ཡིན་ས་རེད། གླུ་བ་མ་ཡིན་ན་ཕལ་ཆེར་དེ་བོད་ལྭ་གྱོན་མཁན་ཉུང་ཉུང་རེད། ད་ལྟ་ངོ་མ་ཟེར་གི་ཡོང་། དེ་ཡང་དེ་གླུ་བ་ཡིན་པ་མཚོན་ཐུབ་གི་ད་ལེ། ཁྱེད་ཀྱི་ཕ་ཡུལ་ག་ནས་རེད། ཕ་ཡུལ་བོད་ལྗོངས་ཆབ་མདོ། ཨོ། སྤྱིར་བཏང་གླུ་ལེན་ཤེས་ཀྱི་རེད་བ། གླུ་ལེན་ཤེས་མ་རེད། ཨོ་ལགས་སོ། ཁྱེད་སྐྱོན་མ་རེད། དྲི་བ་འདྲི་ཨ། ཁྱེད་རྣམ་པ་ཚོས་འདི་ན། ཁྱིམ་མི་དང་པོ་གཉིས་པ་གསུམ་པ་དོ་ཁུར་རེ་ལེན་དང་། ཁྱིམ་མི་དང་པོ་ཁོང་རེད་འདུག་བ། ཁྱིམ་མི་གཉིས་པ་ཁོང་རེད་འདུག་བ། ཁྱིམ་མི་གསུམ་པ་ཁོང་རེད་འདུག་བ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་སླེབས་དང་། མགྱོགས་པོ་ཡིན་ད་ཁྱེད་རྣམ་པ་ཚོས། ཁོང་རྣམ་པ་ཚོ་ཡང་འདི་ནས་ང་ཚོ་གི་སྤྱི་ཚོགས་ལ་ཁ་ཐག་ཉེ་བ་འདྲ། ད་ཁྱེད་རྣམ་པ་ཚོ་སྤྱིར་བཏང་ཆོས་སྒྲུབ་མཁན་རེད་བ། ལགས་སོ་རེད། དེ་ནས་སྤྱི་ཚོགས་ལ་ཁ་ཐག་ཉེ་ཤོས་དེ་འདྲ་གི་དྲི་བ་ཅིག་དྲིས་ན་ཡང་ག་འདྲ་འདུག་ཅིག་ལྟ་རེད། ལགས་སོ་ལགས་སོ། ད་ངས་དང་པོ་ཁོང་ལ་འདི་དྲི་བ་ག་འདྲ་འདུག་འདྲི་གི་འདུག་ཟེར་ན། ཨོ་ཡ། དེ་ནས་རྒན་ཁྱེད་འདི་ང་ཚོའི་ཚོང་ལས་སྐོར་འདྲི་ཉན་གི་མི་འདུག་ཚོང་ལས་སྐོར་འདྲི་ཉན་ས་མ་རེད། ཚོང་ལས་སྐོར་ལ་ཚོ་ངས་ཚོང་ཐག་མ་ཉེ་རེད་བ། རྒན། ཡ། རྒན་ཁྱེད་འདི་ང་ཚོས་ད་ལྟ་ད་གནས་ཡོད་པ་མང་པོ་ཅིག་ཡོད་རེད་བ། རེད། དེ་ཡིན་དུས་ང་ཚོ་མི་ཞིག་ལ་མཚོན་ན་ཆེས་མེད་ཐབས་མེད་པ་དེ་ག་རེ་རེད་འདུག་ད་ཁྱེད་ཀྱི་དྲི་བ་མང་པོ་ཞིག་ད་ནང་ནས་ མེད་ཐབས་མེད་པའི་གི་འཚོ་བ་དེ་ང་ཚོ་ག་རེ་རེད་ཟེར་ན། གཙོ་བོ་ནང་གཙོ་བོ་དེ་ད་ག་རེ་རེད་ཟེར་ན། ཅིག་སྤྱི་ཚོགས་ཀྱི་ནང་ལ་ལས་ཀ་ག་རེ་ལས་པ་ཡིན་ན། དྲང་བདེན་དེ་རེད་ད། ལགས་སོ། སྤྱི་ཚོགས་ནང་དེ། དྲང་བདེན་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གི་དྲང་བདེན་གསུངས་པ་རེད་དང་སྤྱི་ཚོགས་ཀྱི་ནང་ལ་གི་དྲང་བདེན་རེད། དྲང་བདེན་རྒྱུན་འཁྱོངས་ཡག་པོ་བྱས་པ་ཡིན་ན། མུ་མཐུད་ནས་གི་ལས་ཀ་དེ་རྒྱུན་འཁྱོངས་ཡག་པོ་ཐོབ་གི་རེད། དྲང་བདེན་དེ་ཡག་པོ་ཅིག་ལས་ཀ་དེ་མ་ལས་ན་ཨ་ལ་པ་ལ་ཨ་ལ་པ་ལ་ལས་ན་གནས་སྐབས་གནས་སྐབས་སུ་འོང་པ་ཟེར་ན་གནས་སྐབས་གནས་སྐབས་ལས་ཀ་འཐེན་གི་རེད་དེ་མཐའ་མ་བྱས་པ་ཡིན་ན་ང་རང་ང་རང་ག་རེ་མར་ཟག་འགྲོ་གི་རེད། བཟོ་བའི་རྒྱུ་མཚན་ག་རེ་ཟེར་ང་མི་རིན་ཐང་མི་ཞིག་ཡིན་ན། ག་རེ་ཟེར་ན་མི་ག་རེ་ཡིན་ན་གནས་སྐབས་གནས་སྐབས་ཁོ་ཚོང་ལས་ཁོ་ལས་ཀ་ཡིན་ན་ར་ག་འདྲ་ཡིན་ན་ལས་ཀ་ཅིག་ཐོག་འབྲེལ་བ་དེ་མི་གསར་པ་རེད་དེ་ཆ་རྒྱུས་ཡོད་མ་རེད་ལས་ཀ་ལས་ཡོང་དུས། ཁོ་མི་རྫུན་ཆ་ཟེར་དུས་ཁོ་མི་སྐྱག་རྫུན་བཤད་བཤད་འདི་མི་ཟིག་ཡིན་པ་དེ་ཧ་གོ་ཚར་དེ་མི་གི་ཟེར་ནི་ཁོ་ཧ་གོ་ཚར་དེ་ནི་ཁོ་སྤྱི་ཚོགས་ཀྱི་ནང་ལ་རྒྱང་ཐག་ཇེ་རིང་ཇེ་རིང་ཆགས་འགྲོ་གི་རེད། རྒྱང་ཐག་ཇེ་རིང་ཇེ་རིང་གང་འདྲས་སུ་ཆགས་ས་རེད་ཟེར་ན་མི་རྫུན་ཆ་ཡིན་ཁོ་གི་རྒྱུ་མཚན་སྔོན་མའི་བཤད་ཡོད་ན་ཁོ་ཡག་ཡག་རྫིག་རྫིག་ཡག་པོ་རེད་བཤད་ཡོད་རེད་དེ་ཆ་རྒྱུས་ཡོད་མ་རེད་བ། གནས་སྐབས་གནས་སྐབས་ཁོ་ང་རང་གི་ལམ་འགྲོ་གི་ཡོད་རེད་དེ་ཡིན་ན་ཡང་རྒྱུན་རིང་པོ་རྒྱུན་རིང་པོ་གི་སོང་བ་ཡིན་ན་ཁོ་མི་ཆ་རྒྱུས་ལེན་ཡོང་དུས་ཁོ་མི་སྐྱག་རྫུན་བཤད་མཁན་ནི་མི་རྫུན་མ་ཟིག་ཡིན་པ་དེ་ཧ་གོ་ཚར་དེ་ང་རང་ང་རང་ལ་ང་རང་གི་མི་ལས་ཀ་དེ་གི་བསྡུ་བཞུགས་གཏོང་དགོས་རེད། དེ་མི་གི་འབྲེལ་ལམ་དེ་ཁར་རྒྱང་ཐག་ཇེ་རིང་ཆགས་འགྲོ་གི་རེད། ད་དེ་རྒྱང་ཐག་ཇེ་ཐུང་ཇེ་ཐུང་ཟེར་བ་དང་མིའི་མི་གི་ཆ་རྒྱུས་ཤེས་པ་ན་ཆ་རྒྱུས་མེད་མཁན་ཞིག་གི་མི་གི་དང་པོ་ལས་ཀ་ག་རེ་ཡིན་ན་དྲང་བདེན་ཡག་པོ་མུ་མཐུད་ཤེས་པ་ན་དེ་རྒྱུན་མུ་མཐུད་གི་སྐྱོང་བ་ཡིན་ན་འོ་ད་ཁོ་མི་བདེན་པ་རེད། མི་ཡག་པོ་རེད། མི་ཚད་ལྡན་རེད། ཅ་ལག་ཡིན་ན་ཅ་ལག་རྫུན་མ་སྤྲད་གི་མ་རེད། ལས་སྐད་ཆ་ཡིན་ན་སྐད་ཆ་དྲང་དྲང་བཤད་གི་རེད། དཔེ་མི་སྲིད་མི་དེ་སྐྱེས་ཟེར་ན་ང་རང་གི་རིན་ཐང་དེ་མི་གི་རང་དེ་གོང་ཚད་དེ་མི་གི་རྒྱས་འགྲོ་གི་རེད། མི་གི་རྒྱས་ཡོང་དུས་ང་རང་གི་རིན་ཐང་དེ་རྒྱས་གི་རེད། ང་ཡར་ཆེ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 ར་རེད་ཡོང་དུས་མི་ཚད་ལྡན་ཅིག་ཆགས་གི་མི་ཆ་འཇོག་དེ་ཆགས་གི་མ་འོངས་པ་ང་རང་གི་རྒྱལ་ཁ་དེ་ག་རེ་ཟེར་ན་ང་རང་གི་རྒྱལ་ཁ་རེད་དེ་རྒྱལ་ཁ་དེ་གིས་མི་མང་པོ་ཟིག་ལ་ལམ་སྟོན་ཞིག་གནང་ཐུབ་གི་རེད། དེ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནས་ངས་ཁོང་ལ་དམིགས་བསལ་དྲི་བ་ཅིག་འདུག་ཁ་སང་ད་དེ་རིང་ངས་དྲི་བ་གསར་པ་ཅིག་མི་འདྲ་རེད། ལགས་སོ། ཁ་སང་ང་ཚོ་གོང་ནས་དྲིས་ཡིན་པ་དེ། བྱ་དེ་དང་སྒོ་ང་གཉིས་སྔོན་མ་ཐོག་མ་ག་རེ་ཡིན་དེ་ད་དུང་ཐག་ཆོད་ཡོང་མཁན་ཡོད་མ་རེད་དངོས་གནས་དྲང་གནས། ལགས་སོ། ངས་ཡང་ཁོང་ལ་ཅིག་དྲིས་ན་དྲན་ལྟ་ཚུལ་ག་འདྲ་ཡོད། བྱ་སྒོ་ང་གཉིས་སུ་ཐོག་མ་བྱུང་སྔ་བ་རེད། ད་དེ་མི་སྤྱི་ཚོགས་ནང་སྐད་ཆ་བཤད་ཡོང་དུས་བྱ་དང་སྒོ་ང་གཉིས་དེ་སུ་སྔ་རེད་བཟུང་དུས། བསམ་བློ་གི་རང་རང་གི་བསམ་བློ་དེ་ཡག་པོ་མ་གཏོང་སོང་ན་ན། སྒོ་ང་ཡི་སྔོན་དུ་བྱ་ཁོ་རང་ཡི་སྒོ་ང་རེད། སྒོ་ང་གི་གཏོང་པའི་གི་སྒོ་ང་རེད་ལ་བྱ་ཁོ་རང་ཡི་སྒོ་ང་ཡ་ག་དེ་རེད། དེ་ཡ་ག་དེ་སྒོ་ང་རེད། དེ་ག་འདྲ་ཡིན་ས་རེད་སོ་མི་གི་རྨོངས་པ་མང་པོ་མི་ཞིག་དེ་རང་རང་མགོ་མ་ཤེས་པའི་གི་ནང་ལ་དེ་འདྲ་ཆགས་གི་རེད། དེའི་རྒྱུ་མཚན་དེ་ཅི་ཞིག་རེད་ཟེར་ན་དེ་རྨོངས་ག་རེ་ཟེར་ན་ཅེ་ལྟོས་ས་ལྟོས་འཇོག་གི་ནི་ཧ་མ་གོ་བ་དེ་རེད། ང་ཚོ་གི་ནང་ལྟོས་འཇོག་གི་རྟེན་འབྲེལ་ཟེར་བའི་སྐད་ཆ་བཤད་ཡོད་ར། ཕ་རི་ལ་བརྟེན་ནས་ཚུ་རི། ཚུ་རི་ལ་བརྟེན་ནས་ཕ་རི། རིང་པོ་ལ་བརྟེན་ནས་མཐོ་བ། མཐོ་བ་ལ་བརྟེན་ནས་དམའ་བ། དུས་ག་རེ་ཟེར་ན་དེ་སྦོམ་པོ་ལ་བརྟེན་ཏེ་ཕྲ་བ། ཕྲ་བ་ལ་བརྟེན་ཏེ་སྦོམ་པོ་སོགས་ལྟོས་ས་ལྟོས་འཇོག་གི་ཡོད་དགོས་པ་ཡིན་པ་སོང་ཙང་། དེ་འདྲ་ཡིན་དུས་བྱ་དང་སྒོ་ང་གཉིས་དེ་ཡང་བྱ་ག་རེ་ཟེར་ན་བྱ་ཁོ་རང་ལ་བརྟེན་ནས་སྒོ་ང་དེ་འབྲས་བུ་ཞིག་བཞག་བྱ་དེ་རྒྱུ་ཞིག་བཞག་འབྲས་བུ་དེ་སྒོ་ང་དེ་ལ་བརྟེན་ནས་མ་ཟེར་ནས་ཁྱེར་བཞག་ད་དེ་གི་རྒྱུ་རྒྱུ་དེ་ག་འདྲ་རེད། ད་ལྟ་དེ་དངོས་རྒྱུ་ཟེར་བའི་སྐད་ཆ་བཤད་ཡོང་དུས་རྒྱུ་རྒྱུ་ཟེར་ནས་སྐད་ཆ་བཤད་ཡོང་དུས་བྱ་ཁོ་རང་གི་ག་རེ་ཟེར་ན་དེ་ཡང་ནང་གི་ག་རེ་ཟེར་ན་ཨ་ཚོ་དེ་བཤད་ཡོང་ན་རྒྱུ་ཟེར་བཞག་ཡོང་དུས་བྱ་ཁོ་རང་ངོ་འབྲས་བུ་ཆགས་འདུག་རེད་བ། ཕ་རོལ་བརྟེན་ནས་བཤད་པ་ན་ཁྱོད་ཕར་འགྲོ་མྱོང་ཡིན་ཟེར་བའི་དྲི་བ་བཀོད་ཡོང་ན། ཁོ་གཉིས། འདིར་དང་པོ་ངས་དཔེ་ཟེར་ཡ། ལགས་སོ། ཁྱོད་ཕར་འགྲོ་མྱོང་ཁྱོད་ཕར་འགྲོ་མྱོང་ཡིན་ཟེར་བའི་སྐད་ཆ་ཟེར་ཡོང་ན། ཕར་ཟེར་བའི་དེ་ང་རང་ཚུར་ད་ག་བཞག་ཡོང་ན་ཕར་ཟེར་བ་དེ་སླེབས་པའི་གི་གོ་སྐབས་ཡོད་མ་རེད། ང་རང་ཚུར་ལ་བརྟེན་ནས་ཕར་བཞག་ཕར་ལ་བརྟེན་ནས་ཚུར་ལྟོས་གྲུབ་དེ་བཞག་ཡོང་ན་རིང་པོ་དེ་དང་མཐོ་བ་དེ་ད་གར་རྟེན་འབྲེལ་གྱི་དེ་རྟེན་འབྲེལ་བརྟེན་ནས་རྐྱེན་ལ་བརྟེན་ནས་རྐྱེན་བཞག་ཅེས་སམ་མཐའ་གཅིག་གི་རིང་པོ་འདི་རེད་ཟེར་བཤད་པ་ན། དེ་གོང་གི་རིང་པོ་དེ་སྐྱེ་ཡོད་རེད། དེ་གོང་གི་རིང་པོ་དེ་ཐོག་མའི་སྐད་ཆ་དེ་དེར་བཤད་ཀྱི་མ། ལྟོས་ས་ལྟོས་འཇོག་གི་རྟེན་འབྲེལ་དེ་མ་ཤེས་སོང་ན་དེ་ནི་མགོ་རྨོངས་ཀྱི་ཐེབས་ཡོང་གི་རེད། ལགས་སོ། དེ་འདྲ་ཡོང་གི་རེད། དེ་ནི་ད་སྔོན་མ་ད་ག་རེ་ཡོང་འདུག་རེད། ཅིག་དེ་ཕ་ཐག་འདྲ་པོ་ཅིག་བཅད་རྒྱུ་ན། ག་རེ་སྔོན་པ་རེད་ད། སྔོན་མ། ཅིག་100%ཐམ་པ་སྔོན་པ་ཡིན། སྔོན་མ་སུ་རེད་ཟེར་ན་དེ་ད་ལྟ་གི་སྒོ་ང་དེ་གི་རྒྱུ་དེ་སུ་རེད། དེ་ལྟོས་ཤོག་དེ་ཐག་མ་ཆད་པ་ཅི་ཡོད་མ། སྔོན་མ་རྒྱུ་ས་རོ། རྒྱུ་ཁོར་མ་ཚོ་རྒྱུ་རེད་བ། ཁོར་བྱ་ཡིན་དང་སྒོ་ང་ཡིན་དང་སྤྱང་ཁ་ཡིན་དང་ཕི་རོང་ཡིན་སྐད་ཆ་ཡོད་མ་རེད་བ། ཁོར་རྒྱུ་ག་རེ་རེད་གི་འབྲས་བུ་དེ་གི་རྒྱུ་དེ་ག་འདི་རེད་གི་བལྟས་ཡོང་དུས་དེ་རྒྱུ་དེ་ཁོ་སྔགས་དགོས་ར། ཁྱོད་ཕ་བུ་གཉིས་ལྟ་བུ་ཟིག་བཞག་ཡོད་ན་གར་ཁྱེད་གཉིས་སུ་དེ་ཨ་ཕ་དེ་དང་བུ་གཉིས་སུ་སྔ་རེད་ཟེར་ཡོད་ན་དེ་ཨ་ཕ་སྔ་ང་ཨ་ཕ་རྒྱུ་ཡིན་པའི་རྒྱུ་མཚན་རེད་བ། ཨ་ཕ་སྔ་བུ་འབྲས་བུ་ལ་བརྟེན་ནས་ཨ་ཕ་ཕ་ཟེར་བཞག་གི་རེད་བ། ཨ་ཕ་གི་ག་རེ་ཟེར་འབྲས་བུ་ཡི་རྒྱུ་མཚན་ཨ་ཕ་གི་ང་ཚོ་གི་ཨ་མྱེས་ལ་བརྟེན་ནས་ག་རེ་ཟེར་ན་ཁོ་བུ་ཟེར་ནས་བཞག་གི་རེད། ཁོ་ཚོ་ཨ་མྱེས་ལ་བརྟེན་ནས་ང་དེ་གི་བརྟེན་ནས་ག་རེ་ཟེར་ན་ངའི་ཕ་བུ་གཉིས་བརྟེན་ནས་དངོས་རྒྱུ་རེད་ལ། ང་ཨ་མྱེས་ཀྱི་བརྟེན་ནས་ང་རྒྱུ་རྒྱུ་ཟེར་ནས་རྟེན་འབྲེལ་བརྟེན་རྟེན་འབྲེལ་ཟེར་བ་དེ་འདྲ་ཟེར་བཞག་གི་རེད། ཁོ་རྒྱུ་ཁོ་རང་སྔོན་ལ་འགྲོ་ཚར་ཏེ་དེ་གི་བརྟེན་ནས་འབྲས་བུ་གི་འདུག་འདུག་མི་འདུག་དེ་འབྲས་བུ་ང་ད་ཁྱེད་མཁན་གི་རེད་མ་གཏོགས་དེ་ཡག་ནོ་གི་ཡག་ནོ་བྱ་དང་སྒོ་ང་ཟེར་བ་དེ་སྐད་ཆ་དེ་རྨོངས་དགོས་ཟེར་ཡོད་མ་རེད། སྐད་ཆ་བཤད་ཡ། བྱ་དང་སྒོ་ང་གཉིས་གང་གི་ན་ཡོང་ནི་རེད་ཟེར་མིན། དེ་གཉིས་སྔོན་གི་དེ་སྐད་ཆ་བཤད་གི་མེད་གི་མ། ཨོ་རེད། བྱ་དང་སྒོ་ང་གཉིས་དེ་སྐད་ཆ་དེ་བཤད་ཡོང་དུས་དེ་རྟེན་འབྲེལ་གྱི་སྟེང་ནས་བཤད་ཡོང་ན་གང་དེ་སྔ་ན་དེ་ཁོ་རང་གི་སླེབས་དགོས་རེད། བྱ་དང་སྒོ་ང་གཉིས་གང་གི་སྔ་བ་རེད་ཟེར་ཁྱོད་དེ་གཉིས་གཅིག་བཞག་བཏང་ན་འགྲིག་རེད། དེ་ང་ཅི་ཧ་གོ་ར། བྱ་དེ་སྒོ་ང་གཉིས་དེ་བྱ་སྔ་ཡིན་པ་ར་དེ་འབྲས་བུ་ཁོ་རང་ལ་བརྟེན་ཏེ་ཁོ་ལ་འབྲས་བུ་ཞུ་བ་རེད་བ། ཁོ་ཡར་ནང་ལ་རྗེས་དུ་ཤེས་པ་དེ་རྒྱུ་རྒྱུ་ཟེར་ཁོ་ར་བརྟེན་ནས་དེར་མ་བྱུང་རྟེན་འབྲེལ་གྱི་སྟེང་མ་ཡོང་གི་རེད་མ། དང་པོ་རྐྱེན་རྩ་དང་པོ་ལ་བརྟེན་ནས་གོམ་པ་དང་པོ་ཡག་པོ་ཁ་གསལ་བོ་ཞིག་བྱ་དང་སྒོ་ང་གཉིས་གང་ཞིག་ཡོད་ང་ན་ཡོད་རེད་ཟེར། ཡ་ཡ་ཡ་དེ་ཡ་ཡ་དེ་བ་ཡིན་ན་མ་རིག་པ་དེ་འགྲོ། བྱ་སྒོ་ང་གཉིས་ཀ་གཅིག་དེ་ལྟར་འགྲིག་མ་དེ་མ་ག་རེ་ཡིན་ན་དེ་ཁོ་རང་གི་ཅི་ཤེས་པ་བྱ་རེད་འདུག་ཨོ་དེ་དེ་རེད་བྱ་རེད་བ། བྱ་མ་དེ་ན་སྒོ་ང་ག་ནས་སྒོ་ང་ནང་ནས་འབབ་འོང་པ་ས་བསྟན་པ་ཡིན་མ་རེད། བྱ་རེད་ཟེར་ཁོ་རང་། བྱ་རེད་ཟེར་ཁོ་ན་ར། དེ་མ་ཟད་ད་སྒོ་ང་བརྟེན་ནས་ཀྱི་བྱ་ཁོ་རང་གི་སྔ་བ་ཡིན་པ་ར། ཨ་ཕ་ལ་བརྟེན་ནས་སུ་རེད་སུ་རེད་སུ་ཁྱོད་ལ་བརྟེན་ནས་ཨ་ཕ་དེ་སྔ་བ་ཡིན་པ་ར། དེ་རྟེན་འབྲེལ་གྱི་ཁོ་རང་འགྲོ་སྟངས་ཤིག་རེད་དེ། ད་རུང་འཁྲུལ་བ་རེད་མོ། འཁྲུལ་བ་རེད། འཁྲུལ་བ་མ་རེད། འཁྲུལ་བ་མིན་ན་ཁོ་རྒྱུ་དེ་ཆགས་ས་རེད། རྒྱུ་ག་རེ་སྔ་ན་དེ་རེད་དེ། ཁོ་འབྲས་བུ་དེ་འབྲས་བུ་དེ་གི་རྒྱུ་ཟེར་ནས་ཡར་བཞག་དགོས་མ་གཏོགས་གཅིག་གིས་གཅིག་གཅིག་གིས་གཅིག་ཡར་བཞག་ན་དེ་ཐོག་མའི་ཆགས་འགྲོ། ཐོག་མའི་ཟེར་བ་རྟེན་འབྲེལ་དེ་ཡོང་ཁོ་རང་འགྲོ་ཡ་ཡོད་མ་རེད། དེ་རེད་དེ་རེད་ཟེར་ན་མི་གོ་བ་ཡ། ད་དྲི་བ་གཉིས་པ་ག་རེ་ཡོད། ལགས་སོ་ལགས་སོ། དེ་ནི་དེ་ད་དུང་ཁོང་རྣམ་པ་ཚོ་དོགས་སློང་དེ་ཆེན་པོ་བྱེད་ཀྱི་འདུག་ད་དེ་དོགས་སློང་ཡོད་མ་རེད། དེ་སྤྱི་བཏང་ད་སྐད་ཆ་སྐྱེ་སེ་ན་གཏོང་ཆོག་ཏུ་རི་ལམ་གི་སོང་དང་དུ་གི་རྒྱུ་ག་འདྲ་རེད་གི་འབྲས་བུ་ག་འདྲ་རེད་གི་སོང་གཏོང་དེ་མ་གཏོགས་འགྲོ་འོང་ས་སྐྱེ་ཡོད་མ་ལགས་སོ་ལགས་སོ། ངས་ཁོང་ཚོ་ལ་དང་པོ་ཅིག་འདྲི་ཡོང་ཨ། ཐོག་མའི་ཟེར་བ་དེ་སྐད་ཆ་དེ་སླེབས་ཡོད་གི། རེད་རེད་རེད། ངས་འདི་ནས་རེ་རེ་བཞིན་ཅིག་འདྲི་ཡོང་། སྐད་ཆ་དེ་ཡོང་དགོས་མ། ལགས་སོ། བྱ་སྒོ་ང་གཉིས་སུ་སྔ་བ་རེད་རྒན་ཁྱེད་ཚོ། བྱ། སྒོ་ང་སྔ་བ་རེད་གི་དེ། སྒོ་ང་སྔ་བ་རེད་ཟེར་ཡ་རྒན་ཁོང་འདི་ན་ཚར་ཕེབས་ཡིན། དངོས་གནས། སྒོ་ང་ཅི་མེད་དེ་ཚེ་རིང་། དངོས་གནས། མེད་ད་དེ་སྐད་ཆ་དེ་སྤྲོ་པོ་མ་བྱེད་སོང་ཡག་པོ་སོང་ན་དེ་རེད་འདུག་དེ་དེ་སྤྱི་བཏང་དེ་གཞན་པ་ཡོད་ན་དྲི་བ་ཡིན་ན། ལགས་སོ་ལགས་སོ། དེ་ནི་ངས་ཁྱེད་ལ་ཅིག་འདྲི། དེ་སྒོ་ང་དེ་ག་ནས་ལྷུང་ཡོང་རེད། དེ་མ་རེད། བྱ་དེ་ག་ནས་ལྷུང་ཡོང་རེད། བྱ་དེ་ཁོང་གི་བྱ་སྔ་བ་རེད་ཟེར་ར། བྱ་དང་སྒོ་ང་གཉིས་དེ་བྱ་སྔ་རེད་སོང་སོང་བ་ལ། དེ་ནི་བྱ་དེ་ག་ནས་ཡོང་བ་རེད་ད། བྱ་ཁོ་རང་ཨ་མ་ག་རེ་ཡིན་དེ་འདྲ་ཧེ། རོ་རྒྱུ་ཁོ་རང་སྔོན་ག་རེ་སོང་ན་རྒྱུ་རྐྱེན་ཚོགས་པ་ནི་མ་སླེབས་ཡོང་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད་བ། རྒྱུ་ཐ་དད་པ་ལ་ནི་ཡོང་གི་ཡོད་མ་རེད་མ་རེད། བྱ་དེ་གི་ཨ་མ་དེ་སྒོ་ང་རེད་མ་རེད། བྱ་དེ་གི་མ་དེ། བྱ་དེ་གི་མ་དེ། བྱ་དེ་གི་ཨ་མ་དེ་སྒོ་ང་མ་རེད། བྱ་དེ་སྒོ་ང་ལས་བྱུང་བ་རེད་ཟེར། ད་དེ་འདྲས་བལྟས་རྒྱུ་མ་དེ་ནས་ད་ཁྱོད་བུ་ཡིན་པའི་དུས་ཚོད་ཡོད་མ་རེད་ད། ཁྱོད་ཕ་དེ་རེད་དགོས་ད་ཡོད་མ་ཡོད་མ་ན་འབྲས་བུ་དེ་རེད་དགོས་དེ་ཁྱོད་ཀྱི་ཁོ་རྒྱུ་རྒྱུ་ལ་འགྲོ་ཡིན། ས་ཆ་མེད་ཚེ་རེད། ལགས་སོ་ལགས་སོ། ཨོ་ཡ་ཡ་སྐུ་ཚེ་རྒན་ཁོང་ལ་གཅིག་སྤྲོད་དང་། ལག་རྟགས་ཅིག་སྤྲོད་ཤོག་ཨོ་ཡ། ཡ་ངས་འདི་ནས་རྒན་ཡ་ཁོང་ཡིན། ཅིག་ཕེབས་ཡོད་ཅི་ཅུང་མ་རེད་ཡ། ཅང་དུ་བོད་སྐད་ལབ་ཐེངས་དང་པོ་ལོག་ཁུག་གི་རེད། ལོག་ཟེར། ད་དང་པོ་ཕ་གཅིག་དུས་ལོག་དེ་ཕ་གཅིག་ཨོ་ཡ། རྩྭ་དང་ཁྱེད་གཉིས་ཚིག་ཀ་དེ་ཡ་ཡི་ར། རྩྭ་དང་སྤྱང་ཀི་གཉིས། སྤྱང་ཀི་གཉིས་ཚིག་ཀ་ཡ་ཡི་ར། དེ་ནས་ཚིག་གཙང་དོ། དེ་ནས་ཚིག་གཙང་དོ། རྩྭ་ཕ་གཅིག་ལོག་ས་རྒྱལ། ཨ་ལ། དང་པོ་ལུས་ཆེ་འགྲོ་རེད། དང་པོ་ག་རེ་ཟེར། དང་པོ་ལུས། དང་པོ་ལོག་རེད། ཚང་མ་ཟེར་གི་འདུག་ལོག་ལུས་རེད། ལོག་རེད་ཟེར། ཁོང་ཚོ་ག་རེ་ཟེར། ལུས་རེད། དང་པོ་ལུས་རེད། དེ་ཅང་ག་རེ། ད་དེ་མཚམས་ག་རེ་ཁོ། དེ་མཚམས་ནས་ག་རེ་གོ་དགོས་ཀྱི་རེད། དེ་མཚམས་ནས་ག་རེ་གོ་དགོས་རེད། ད་ཤེས་མ་སོང་། དང་པོ་ལུས་རེད། དང་པོ་ལུས་ཆེ་རེད། ད་དང་པོ་ལོག་ཆེ་དགོས་ར། གཉིས་པ། གཉིས་པ་སྤྱང་ཀི། གཉིས་པ་སྤྱང་ཀི་གོ་དགོས་རེད། སྤྱང་ཀི་གོ་དགོས་རེད། དེ་ནས་ལོག་ཚར་རེད། སྤྱང་ཀི་ཕ་རི་ག་ནས་ལུས་ཚུར་ཁྲ་བོ་ཆོག་རེད། དེ་ནས་རྩྭ་ཁུར་འགྲོ་ཕར་གོ་དེ་རེད་སྤྱང་ཁུ་ཁུར་ནས་དེ་རེད་འགྲོ་རེད། ཡ་ཁོང་ཐལ་མོ་ཅིག་གནང་ད། ལུག་པ་ད་ལུག་པ་ཁྲིད་ཚར་རེད་ལེ། དང་པོ་ལུག་ཁྱེར་འགྲོ་རེད་མོ། དེ་ནས་སྤྱང་ཁུ་ཁྱེར་འགྲོ་རེད་མོ། དེ་ནས་ལུག་ཚུར་ཁྲིད་རྩྭ་ཕར་ཁྱེར་འགྲོ་རེད། དེ་ནས་རྩྭ་ཕར། རྩྭ་ཕར་ཁྱེར་འགྲོ་རེད། རྩྭ་ཕར་ཀ་བ་ཡ་ཡི་ར། དེ་ནས་རྒྱལ་ཕ་ལོ་པ་ཁྲིད། དེ་ཤམ་ཤང་ནས་ཕར་འགྲོ་ཁྱེར་ཚར་འགྲོ། ཨོ་ད་རེད། ཨོ་ད་ད་ཡག་པོ་འདུག་དེ་ནས་དེ་རུ་རེད་རེད། ལོ་ཕ་ཁྲིད་ཚུར་ཁྲིད་ཉེ་གི་དང་པོ་ལོ་ཁོ་འགྲོ་དེ་ནས་ལོ་ཁོ། དང་པོ་དེ་ལོ་ཁོ་ཚ་དེ་ག་རེ་ཁོ་དགོས་ཟེར། དང་པོ་ལོ་ཕར་ཁྲིད་འགྲོ། དང་པོ་ལོ་ཕར་ཀ་བ་ཁྲིད་འགྲོ་ར། དང་པོ་ལོ་ཕར་ཀ་བ་ཁྲིད་འགྲོ་ར། ལོ་ཕར་ཁྲིད་འགྲོ་དུས། དེ་ནས་ཕར་ཚུར་ཚུར་འོང་། ཨོ་དེ་དོ་སྤྱང་ཀི་ཕར་ཁྲིད། སྤྱང་ཀི་ཕར་ཁྲིད་དུས་ལོ་ཚུར་ཁྲིད་ལོ་ཚུར་ཁྲིད་འོང་། དེ་ཚེ་སྤྱང་ཀི་ཕར་ཀ་བ་ཡང་མོ་བ་བཏང་འདུག་དེ་འོང་ཚུར་ཚུར་འོང་ལོ་ཚུར་ཁྲིད་འོང་། དེ་ནས་ལོ་ཚུར་ཁ་བཏགས་ཡ་འོང་རྩྭ་ཕར་ཁུར། དེ་ཚུར་འོང་དེ་ལོ་ཕར་ཁྲིད་དེ་ཤང་ཤང་འགྲོ་གི་རེད། འགྲོ་རེད་དོ་གི། རེད། དང་པོ་ག་རེ་ཁོ་གི་དེ་ཟེར། དང་པོ་ལོ། ཨོ་དེང་སང་། དེ་ནས་རྩྭ། སྤྱང་ཀི་སྤྱང་ཀི། སྤྱང་ཀི། སྤྱང་ཀི་ཨོ། སྤྱང་ཀི་ཡ་རྒན་ཁོང་ཡང་བསྐྱར་དྲི་བ་ཅིག་ཡོད་ཟེར་ཡ། ཡང་བསྐྱར་དྲི་བ་ཅིག་གཏོང་ཨེ། ཡང་བསྐྱར་དྲི་བ་ཅིག་གཏོང་ན། གླང་། ད་གླང་གེ་ལ་གཉིས་ཡོང་ལེ་གླང་། གླང་གེ་ལ་གཉིས་ཡོད་དུས། ད་ཨ་ནི་སི། དང་པོ་གླང་གི་རྒྱུ་བོ་ང་གི་ད་གླང་གི་གཏོང་རྒྱུ་བོ་རེད། རེད། ང་གླང་གི་གཏོང་རྒྱུ་བོ་ཨ་ནི་སི་གླང་གེ་ལ་གཉིས་རེད་དོ། གླང་གེ་ལ་གཉིས་རེད་དོ་སྐྱེ་དུས་ནང་ཐ་ན་ཆེ་རོ་རེད། ལགས་སོ། སྐྱེ་དུས་ནང་མི་རོ་རེད། ལགས་སོ། ད་དེ་གཉིས་དུས་འགྲོ་ས་འོ་ལེ་མ། ད་ག་རེ་བས་ན་ཙེ་འཛིན་དགོས་རེད། ད་ག་རེ་འཛིན་དགོས་རེད་དེ། ས་ཁྲལ་འཛིན་དགོས་རེད། ས་ཁྲལ་འཛིན་དགོས་རེད། ཁོང་རྣམ་པ་ཚོ་ཐད་ཀར་རྒྱག་ཡོང་གི་འདུག་དེ་ངས་སྔོན་མ་ཕལ་ཆེར་འགྲོ་མྱོང་ཡོད། ཡ་རྒན་ཁོང་ད་དུང་ཅིག་དྲིས་དང་ཁོང་ཚོ་ཚང་མ་ལན་བཏབ་ཡོང་གི་འདུག་ཁོང་ཚོ་སྤྲང་བོ་ཤེས་འདུག་ལེ། ཤེས་གི་འདུག་ཡ། ད་ག་རེ་དྲི། ཁྱེད་ཅིག་དྲིས་ཤོག་ངས་ཡང་འདྲ་ཡོང་བརྒྱ་ཆ་100། ཁྱེད་ཀྱིས་ཅིག་འདྲི་ཤོག་ད་དང་པོ། ངས་ཁོང་རྣམ་པ་ཚོ་ལ་བཀའ་དགོས་རོགས། དང་པོ་ཡང་ན་ཁྱེད་ཡིན། དང་པོ་ཁྱེད་ཡིན་ད། ང་ཡིན། ངས་ཡ་ད་རྩ་པོ་ཅིག་འདྲ། ག་འདྲ་འདྲ་གི་འདུག་ཟེར་ན་ཁྱེད་རང་ཅི་ཙམ་རྒས་ན་ཁོ་རང་དེ་ཙམ་གཞོན་འགྲོ་གི་རེད་ཟེར་དེ་ཅི་རེད། དེ་ལོ་རེད། དེ་ཅི་རེད། ཁྱེད་རང་ཅི་ཙམ་རྒས་ན་ཡང་ཁོ་རང་དེ་ཙམ་ཇེ་གཞོན་ནས་ཇེ་གཞོན་འགྲོ་གི་རེད། ཡ། ང་ཚོ་ཐད་གཏོང་ནང་ལོགས། དེ་རེད། མི་ཡ་རྒན་འགྲོ་བ། སེམས་རྒྱ་མ་ཆུང་ཆུང་བ་རེད། ཨོ་སེམས་རྒྱ་ཆུང་འགྲོ་གི་རེད། ཨོ་རེད་རེད་རེད། ཨོ། དེ་མ་རེད་ལ། ཡ། ཁྱེད་རྣམ་པ་ཚོ་གཅིག་རྒྱག་དང་འདི་ན། དེ་ག་རེ་ཡིན་ས་གཟུགས་ཨེ། རྩེད་མོ་ཡིན་ཡང་གི་གཟུགས་ཆེ་ཆུང་ཅི་ར་རེ་ཡོད། ང་ལ་གཟུགས་ཐུང་པོ་ཁ་ཤས་གཟུགས་རིང་པོ་འདུག་བ་འདི། གཅིག་དེ་དང་ཡར་བཏང་འདུག་དེ་ག་རེ་རེད། དེ་སྤུ་གུ་རེད་ཟེར། སྤུ་གུ་མ་རེད། སྤུ་གུ་དེ་ཡི་གེ་དེ་འདྲ་ཅིག་རྒྱག་མོ་ཐད་གཏོང་སྒོ་རྒྱག་འགྲོ་གི་རེད་ཟེར་ཚེ་མ་ལ། ལོ་ཅི་ཙམ་ཕྱིན་ན། ཨོ་ད་ང་ཚོའི་ཐད་གཏོང་ནང་ཁ་ཤས་ཅིག་ཤེས་ཀྱི་འདུག་ཡ་རྒན་ཁོང་ཅིག་གསུངས་དང་། ག་རེ་ཟེར། ལོ་ཅི་ཙམ་ཕྱིན་ན། ཡ་ཁྱེད། ཁྱེད་ག་རེ་གསུངས་ཟེར། ངས་ཡ་རྒན་ཁོང་ཅིག་འདྲི། ཁྱེད་རང་ཇི་ཙམ་རྒས་ན་ཁོ་རང་དེ་ཙམ་ཇེ་གཞོན་ནས་ཇེ་གཞོན་འགྲོ་གི་རེད་ཟེར། ཁྱེད་རང་ཇི་ཙམ་རྒས་ན་ཁོ་རང་དེ་ཙམ་ཇེ་གཞོན་ཇེ་གཞོན། མི་ཚེ་མ་རེད་ལ། རང་གི་འདྲ་པར། མ་མ། རང་གི་འདྲ་པར། ག་དོ་ག་དོ། མི་ཚེ་ཇེ་ཐུང་སོང་། འདྲ་པར་མ་རེད། འདྲ་པར་མ། ཤེས་སམ། འདྲ་པར་རེད། འདྲ་པར། འདྲ་པར་རེད། རང་གི་འདྲ་པར་རེད་བ། ང་ཚོ་ཐད་གཏོང་ནང་བྱས་ཏེ། ཐད་གཏོང་ནང་ལོགས། འདྲ་པར་ཁོ་མ་ཕེབས་དེ་ག་དེ་རེད། དེ་ང་ཚོ་ཚད་ལྡན་ལན་དེ་འདྲ་པར་རེད་རྒན། རེད། ད་ངས་ཅིག་འདྲི་ཨེ་རེད། རེད་རེད་ཁོང་དེ། འདྲ་པར། ང་ཚོ་འགྲོ་བ་མི་སུ་ཡིན་ན། ང་ཚོ་འགྲོ་བ་མི་སུ་ཡིན་ན། ལགས་སོ། མི་སོ་སོ་ལ་དབང་བའི་དངོས་པོ་རེ་རེ་ཡོད་རེད། ལགས་སོ། ང་ཚོ་འགྲོ་བ་མི་སུ་ཡིན་ན་མི་སོ་སོ་ལ་དབང་བའི་དངོས་པོ་རེ་རེ། དེ་དངོས་པོ་དེ། དངོས་པོ་རེ་རེ་ད་དངོས་པོ་རེ་རེ་བཟོ་གི་རེད་ལེ། མི་སོ་སོ་ལ་དབང་བའི་དངོས་པོ་རེ་རེ་ཡོད་རེད། ང་ཚོ་མི་སུ་ལ་ཡིན་ན། དེ་ཡིན་ཙང་དེ། དེ་དཔེར་ན་ང་གི་དངོས་པོ་དེ་ང་གི་བེད་སྤྱོད་གཏོང་མ་ཁྱེད་ཚོ་ཚང་མ་གི་བེད་སྤྱོད་གཏོང་རེད། ཁྱོད་ཀྱི་དངོས་པོ་དེ་ཁྱོད་ཀྱི་བེད་སྤྱོད་སྤྲང་མོ་གཏོང་མ། ད་དེ་སྐབས་དུ་དུས་སུ་དེ་དེ་རེད་མི་སྲིད། ད་ངེད་ཚོ་ཚང་མ་གི་བེད་སྤྱོད་གཏོང་དེ་རེད། ད་དེ་ཅི་རེད། མ་ཡིན་རེད། ཡ་ངས་ཅིག་འདྲི་ཡོང་ཨ། ལན་རྒྱག་གི་མ་རེད་དེ། ངས་ཐད་ཀར་ལན་རྒྱབ་སོང་དེ་དགོངས་དག་ཨ། འདི་ནས་དང་པོ་རྒན་ཁོང་ཡིན། ཁོང་ཏོག་ཙམ་ལོ་ཆེ་གི་འདུག་ཨ། ཅི་སྐྱོན་མ་རེད། དེ་ང་ཚོ་ཚང་མ་སློབ་སྦྱོང་དེ་སུ་གཅིག་ག་ལན་འདེབས་ཐུབ་གི་མ་རེད། དངོས་གནས་རེད། སྐྱོན་མ་རེད་ཡ། ཚང་མ་མཉམ་དུ་ཡིན་ཨ། ཡང་ན་དང་པོ་ང་ཚོ་ཐད་གཏོང་ནང་ལོགས་ལ་ཅིག་འདྲ་ཡོང་། ཐད་གཏོང་ནང་གསན་གཟིགས་གནང་མཁན་མི་4000་ལྷག་ཙམ་འདུག་ཨ། ཚང་མ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། སྐད་བརྒྱ་ཆ་100་གོ་གི་རེད། སྐད་གོ་གི་རེད། དེ་ཡིན་དུས་ངས་ག་རེ་དྲི་གི་ཡིན་ཟེར་ན། གབ་ཚིག་འདྲ་པོ་ཅིག་འདྲ་ཡོང་ཨ། དང་དེ་འདྲ་པོ་འདྲ། ད་ལྟ་ཁོང་གསུང་བ་ནང་བཞིན་འདྲ་ཡོང་ཨ། གཙང་པོ་ཡོང་བའི་དུས་སུ་ཁོ་རང་དེ་ནག་པོ་རེད། ག་རེ་ཟེར། གོ་མ་ཚར་དེ་ན། གཙང་མོ་ཡོད་རེད་བ། གཙང་མོ། གཙང་མ། གཙང་མ། གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་། གཙང་མ་ཡོང་འདུག་དུས་སུ་ཁོ་རང་ཚོ་དེ་ནག་པོ། དེ་ནག་པོ་རེད་དེ་ཡོད་རེད། དེ་དངོས་པོ་རེད་བ། སྤྱིར་བཏང་དེ་དངོས་པོ་ཅིག་རེད་ལན། དེ་ནས་འདི་བཙོག་པ་ཡོང་དུས་ཁོ་རང་དཀར་པོ་ཆགས་འགྲོ་གི་རེད། དེ་ག་རེ་ཡིན་ན་ཡ། དེ་ག་རེ་ཡིན་ན། གཙང་མ་ཡིན་དུས་ནག་པོ་ཆགས། གཙང་མ་ཡིན་དུས་ནག་པོ་ཆགས་འགྲོ་རེད། དཀར་པོ་ཆགས་འགྲོ་ཡིན་ཟེར། ཨོ། བཙོག་པ་ཡིན་དུས་དེ་རེད། དཀར་པོ་ཆགས་འགྲོ། དེ་ཅི་རེད། དཀར་པོ་སྐྲ་ཡིན་ནོ། སྐྲ་ཡིན་ནོ། རྩེད་མོ་ཡང་རྒན་ཁྱེད་སྐྲ་ནག་པོ་རེད་འདུག་རྒན་ཁྱེད་སྐྲ་ནག་པོ་དཀར་པོ་རེད་འདུག་རོ། ཡ་དེ་ཅི་རེད། ཡ་ང་ཚོ་དང་པོ་ཐད་གཏོང་ནང་འདྲ་ཡིན་ལབ་ཡིན་པ་ངས། ཁྱེད་རྣམ་པ་ཚོས་འདི་ན་ཅིག་ལབ་དང་། བོད་ཡིག་གི་ལམ་ནས་ཡ་ཚང་མ་ཤེས་ཀྱི་འདུག་ཐད་གཏོང་ནང་ལོགས་ནས་སྐད་གྲགས་འདུག་དངོས་གནས་སྐད་གྲགས་འདུག་ཁོང་རྣམ་པ་ཚོ་དེ་སྐད་གྲགས་འདུག་ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་དང་འདི་ན།